འགོ་ཚུགས་ར། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ཟེར་ཆོག་དེ་རིང་ང་ཚོ་བརྙན་ཐུང་སྙིང་རྗེ་པོ་ཞིག་ཁྱེར་ནས་སླེབས་ཡོད་ད་ར། ཨ་ནི་དྲི་བ་ཆུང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 ་དེ་འདྲ་རེད་ར། ཨ་ནི་དེ་སེམས་ཁྱེད་འདི་རེད་དེ་བསམ་གཏན་ལ། དེ་ང་རེད། དེ་བསམ་གཏན་རེད། དེ་ཆོས་དབྱིངས་རེད། ཨ་ནི་དྲི་བ་བཀོད་ཀྱི་ར། ཨ་ནི་སུས་ག་རེ་བྱས་ན་ཡང་འོ་འདི་རེད་ལབ་ནི་ལབ་ཡ་རེད། ཆོས་དབྱིངས་འདི་ཚང་མ་མགོ་ལ་ཡོད། ཆོས་དབྱིངས་ལག་པ་མ་འཆང་ང་། ཨ་མ་ཁ་པར་ནང་ལ་ལྟ། དེ་སུ་གོ་ཨ། སུ་དེ་ག་རེ་ཟ། ག་རེ་ཟ། སུ་འདི་རེད་བསམ་ན་ཁ་ཐུག་རྐྱང་ཡ་རེད་ད་བས། ད་འདི་ལྟ་ཡ་མ་རེད་ད་དང་པོ་ཉ། ཨ་མ། དེ་ཡང་རི་ལི་ཅིག་གཏོང་དགོས། མེ་འཁོར་ལ། མེ་འཁོར་ལ་འོང་རི་ལི་ལ་ནི་བྲིས་ཤིག་དེ་ཆོག་སོ་པེ་ཐུ། དེ་ཤེས་ད་ཡ། དེ་ཡོད་ག་དེ། མེ་འཁོར་ལ་རི་ལི། ཕུ་གུ་དེབ་རེད་ད། ཕུ་གུ་ལ་བོད་སྐད་ལབ་དགོས་རེད་ད་དེ། ད་རི་ལི་ཅིག་གཏོང་དགོས། རི་ལི་དེ་བོད་སྐད་རེད་ཨིན་ཇི་རེད། རྒྱ་སྐད་མ་རེད། རྒྱ་སྐད་རེད་ན། ཡིན་ས་རེད། རི་ལི་ལ་ནི་རྒྱ་སྐད་ཡིན་ས་རེད་ད། མེ་འཁོར་ལ་ནི་བྲིས་ན་འགྲིག་ད་ར། ཁྱད་མ་རེད། ད་འདི་ལྟ་ར་ད་ཁོ། ཡེ་ཤེས་འདི་འགྲོ་དེ་ཁོ། ལེབ་ལེབ་དེ། ང་རང་རེད་བསམ་ན་ང་རང་ཨེ་འདྲ་བྱས་རེད། ཡེ་ཤེས་ལ་ན་ཨ་ནི་ཡེ་ཤེས་ཨེ་འདྲ་བྱས་རེད་ར། ཉ། གཅིག་གཉིས་གསུམ་ལབ་པ་ད་ཁ་ཐུག་སྟོན་དགོས་རེད་ད་ཕ་ལ། ང་ཚོ་གཉིས་ར། སུ་སེམས་པ་བཟང་ང་ཡོད་རེད། ང་ལ་སུ་ཏག་ཏག་རེད། ཁོ་རང་རེད། ཁོ་རང་རེད། ཁོ་རང་སེམས་པ་བཟང་ང་ཡོད་རེད་ཟེར་ར། ཨ་ནི། འདི་གཉིས་གསུམ་གཅིག་འདིར་ཚང་མ་ང་ཡིན་ས་རེད། ད་སུ་སུ་གོ་དེ་དེ་རེད། སུ་སེམས་པ་ནག་ག་ཡོད་རེད་ས། ང་ས་གཉིས་ཆ་སེམས་པ་ནག་ག་ཡོད་རེད། ཡ་དེ་ན། ཨ་མ་ཞེ་སྡང་ལ། ཁྱེད་ང་སེམས་པ་ནག་པོ་མཐོང་གི་རེད། ཚ་ཚ་ཚ་དེ། ང་དྲི་ཤོག་ན། ང་རང་སེམས་པ་ནག་པོ་ཡིན་བསམ་གི་ད། ཨ་ལེ། ཨེ་འདྲ་མ་བྱེད་ད། ཡག་པོ་བྱེད་མི་བྱེད་ད། ཆོས་དབྱིངས་ལ་གོ་ལེ་འདུག་ཁོ། སེམས་པ་ནག་པོ་འདི་གཉིས་ཀ་མིན་མི་ཟིན་ད་གང་ཞིག་ད་སོ་སོ་ཡིན་པ་ཆ་ཤ་ཤ་ར། ཨ་ནི། སུ། སེར་སྣ་ཚ་ཡོད་རེད་ས། སེར་སྣ་ཚ། ཀན་ཇུས། ང་། ཡིན་པ་རེད་ས། ཁོ་རང་ཨ་འདྲ་ལག་པ་ཡང་པོ་ཡོད་རེད། ལག་པ་ཡང་དྲགས་ནས་དཀའ་ངལ་ཡོད་རེད་ད་ང་། ད་སུ་ལག་པ་ཡང་ང་ཡོད་རེད་ལབ་དེ་ད་མ་བྱེད་ན་འགྲིག་གི་ར། ཁྱོད་རང་ལག་པ་ཡང་ང་ཡིན་པ་བྱེད་ར། དེ་ཕན་ཐོགས་མི་འདུག་དེ། ཨ་ནི། ཕྲུ་གུ་ལ་ཁ་ལག་སུས་མང་ང་སྤྲད་ཀྱི་རེད་ལ། དེ་ངས་མང་ང་སྤྲད་ཀྱི་ཡོད། འོ་མ་ད་ཁྱོས་སྤྲད་ཀྱི་རེད། ཨུ་ག་ཅི་ཁ་ལག་དེ་ཁོ་རང་དཔེ་མང་ང་སྤྲད་ཀྱི་རེད། བརྒྱ་ཆ་90་90་ཁོ་རང་སྤྲད་ཀྱི་རེད། བརྒྱ་ཆ་10་ངས་སྤྲད་ཀྱི་ཡོད་ཀྱི་རེད། ག་ཅི་ན་ན་ང་ཁ་ལག་ཟ་དུས་མང་ཆེ་ང་སི་པན་དགའ་བོ་ཡོད་ར། སི་པན་ཟ་ཡི་རེད། གཅིག་ནི་གཉིས་ནི་ང་ཤ་ཡོད་ར། ང་ཤ་ཡོད་ཁ་ལག་ཟ་ན་ཨ་ནི་ང་ད་ལྟ་ཕྲུ་གུ་ལ་ཤ་སྤྲད་ཀྱི་མེད་ར། ཨ་ནི་ཁ་ལག་ཚང་མ་ཁོ་རང་སྤྲད་ཀྱི་རེད། ཞོགས་པའི་ཁ་ལག་ད་ང་སི་པན་འདྲ་བོ་ཟ་ཡི་མེད་ད་ར། ཡིན་ན་ཡང་ཚང་མ་ཁོ་རང་གིས་སྤྲད་ཀྱི་རེད་ཟེར། བཟོ་ཡས་ཚང་མ་ང་བཟོ་གི་ཡོད་ཟེར། དེ་དེ་ཨ་མ་དེ་དེ་ཨོ་དེ་གཞན་པ་དེ་སྤྲད་ཁོ་ལ། ཨ་ཟེར། ཕྲུ་གུ་ལ་ལྟ་རྟོག་མང་ང་སུས་བྱེད་ཀྱི་རེད་ལ། ལྟ་རྟོག་ཟེར་ན། ལྟ་རྟོག་ལབ་ན་ཕྲུ་གུ་ལ་དེ་ལྟ་ཡས། ཌའི་པར་བརྗེ་བོ་རྒྱག་ཡས། དུག་ལོག་བརྗེ་བོ་རྒྱག་ཡས། གཟུགས་པོ་བཀྲུ་ཡས་ཚང་མ་དེ་ཚུད་ཡོད་རེད་དེ་ནང་ལ། དེ་ནང་ལ་ལྟ་ང་ཡིན། ཡ་ཁྱོད་ང་བསམ་གཏན་ལ་ནི་བྲིས་འདུག་ད། སྤུ་གུ་ཁོ་རང་གི་མང་ལྟ་ཡིར། ཁོ་ལས་འགན་རེད་ཟེར། གྲོད་ཁོག་ནང་ངས་ཁུར་ར་ལྟ་ཡས་དེ་ཁོ་ལས་འགན་རེད། མ་མམ་ཡོད་མ་རེད། དེ་འདྲ་ར་སྤྲད་ཚར་ཡིན་པ་མ་མམ། ཕྲུ་གུ་ལྟ་ཡས་དེ་ཏིས་འགྲེལ་བཤད་རྒྱག་དགོས་ར། ཉི་མ་ཉིན་གཅིག་ཕྲུ་གུ་སྐྱེས་ཚར་ལོང་མ་ལ་ང་གཤག་བཅོས་བཏང་ལ་ཨ་འདྲ་བྱས་ནས་བེའུ་ཆགས་བསྡད་ཡོད་ར། ཨ་འདྲ་དེ་ཁོ་ཡི་འོ་མ་སྤྲད་དེ་ཞོ་ཕྱི་ར་ཨེ་འདྲ་ཨེ་འདྲ་མགོ་དེ་ཨེ་འདྲ་ཨེ་འདྲ་བོ་ཅིག་ཟིམ་ནས། ང་བོད་ལ་བརྙན་ཐུང་འདི་བཏང་ར། ཁོ་ཚོ་གིས་ཨ་མ་ཡེ་ཤེས་སྙིང་རྗེ་བའི་མགོ་ཨེ་འདྲ་ཨེ་འདྲ་བོ་ཟིམ་ནས་འོ་མ་སྤྲད་དེ་ཞེས་ལ་ཟེར་ར། འདི་མ་ཡིན་པ་ང་སྤུ་གུ་སྐྱེས་ཚར་དུས་ཟླ་བ་གཅིག་འདི་བྱེད་ར་ག་རེ་ཟ། ཁོ་ཟངས་སྒོ་བརྒྱབ་ནས་ནང་ལ་བསྡད་ར། ཚང་མ་ཁོས་བྱེད་རེད་ད། ང་འོ་མ་སྤྲད་གཅིག་པུ་རེད། འོ་མ་སྤྲད་དུས་ཡང་ཁོ་ཨེ་འདྲ་ཤུགས་ཡོང་གི་རེད། འོ་མ་སྤྲད་ཨ་ནི་ཁོ་ཕར་ཁྱེར་འགྲོ་ཨེ་འདྲ་བྱེད་རེད། ང་ཌའི་པར་བརྗེ་བོ་རྒྱག་བཅུག་ལབ་ན་ཁྱོད་དེ་དེ་བཅུག་མེད་ཨ། ང་རྗེས་ལ་ཤེས་ཀྱི་མ་རེད་ལ། ང་བྱེད་མྱོང་ཅི་ཡང་ཡོད་མ་ར་ཡ། སྤུ་གུ་ལྟ་ཡ་དེ་འདྲ་ཅན་ཞིག་བྱེད་མྱོང་མེད་ར། ཁོ་ཡང་ཤེས་ཀྱི་རེད་ས། སོ་སོ་དུས་ཚོད་སླེབས་དུས་ཚང་མ་ཁོ་རང་བྱེད་ཀྱི་རེད། སྤུ་གུ་ཨེ་འདྲ་ཡག་པོ་ཤོད་ཀྱི་རེད། སེན་མོ་ཨེ་འདྲ་ཡག་པོ་གཏུབ་ཀྱི་རེད། ང་ད་ལྟ་བར་དུ་སྤུ་གུ་སེན་མོ་གཏུབ་མེད་ལབ་ན་ཁ་སང་ཉེ་ཆར་རང་གཅིག་གཏུབ་ཡོད་ར། གཞན་པ་སྤུ་གུ་སེན་མོ་ཚང་མ་ཁོ་རང་གཏུབ་ཀྱི་རེད། ཨོ་ཅན་འགྲིག་འདུག་ནང་གཙང་མ་མང་སུ་བཟོ་གི་རེད་ལ། ནང་གཙང་མ། དོ་དོ་དོ། ཡ་ཁྱོད་ག་འདྲ་བྱས་ན། ངས་ག་ཅི་བཟོ་གི་མེད། ད་འདྲ་བོ་འདྲ་གཅིག་པ་བྱེད་ཤག་ཟི་མ་ཤེས་ཡོད་མ་རེད་ད་བས། ཁོང་ཚོས་འདི་ཧ་གོ་ཡོད་རེད་ད། ཧ་གོ། ཁ་ལག་སུས་མང་བཟོ་གི་རེད་ལ། ཁ་ལག་ཁ་ལག་ད་ཅི་དེ་སྙིང་རྗེ་རེད། དེ་སྙིང་རྗེ་རེད་ཟ། ཁ་ཆེན་འགྲེལ་བཤད་རྒྱག་ད་ད། དེ་ཁ་ལག་མང་བཟོ་གི་རེད་ཁ། ཞོགས་པ་ཉིན་གུང་དགོང་དག་གསུམ་ཆ་ཁ་ལག་བཟོ་གི་རེད་ད། དེ་ཅི་ཁ་ལག་བཟོ་ནི་མང་ཤོས་ར། ང་ལས་ཀ་ཡོད་དུས། ཨ་ནི་ངའི་ག་ལ་ཡོད་རེད། ཞོགས་པ་སུ་སྔ་བོ་ལངས་ཀྱི་རེད་ལ། གཅིག་གཉིས་གསུམ། ཉ། ཉིན་ཞག་ང་ལ་སྟོན་ཤག་ཁྱེད་ཞོགས་པ་སྔ་བོ་ག་དུས་ལངས་ཡིན་ད་ལྟ། བཟང་ཡོད་དེ་སྔ་བོ་ལངས་ཡིན་ར་ང་སྔ་ཡིན། ཨ་མ་བཟང་ཡོད་དེ་ཁྱེད་སྔ་བོ་ལངས་ནས་ཁྱེད་ལངས་ནས་ང་མ་ལངས་ང་དེ་འདྲ་ཡོད་རེད། དེ་འདྲ་ཡོད་མ་རེད་ང་སྔ་བོ་དེ་ལངས་གི་རེད་མ་ཡིན་མ་ལངས་ཉལ་འདུག་ཡོད་དེ་མེད། དེ་འདྲ། ད་ལྟ་དེ་རེད། ཚེ་མ་ཚེ། ཞོགས་པ་སྔ་བོ་དེ་འདྲ་བོ་འདྲ་བོ་ཆགས་སི་ར། ཨ་ཧ་ཧ་ས། དགོང་དག་ར། དགོང་དག་སུ་ཕྱི་བོ་ཉལ་གི་རེད་ལ། མཚན་གང་ཚ་སུ་བསྡད་གི་རེད་ལ། དེ་ད་ང་ཡིན་གི་རེད། ཨ་མ། ཁྱོད་དེ་ཐེག་གི་མེད་ཨ་བསམ་དོན་ཅི་ཆགས་འདུག་ཨ་ལ་ལ་ཡེ་ཤེས་རེད་ཡེ་ཤེས་དེ་ཡེ་ཤེས་རེད། དགོང་དག་ང་ཁ་ཤས་བསྡད་ཐུབ་ཀྱི་མ་རེད་ཁོང་ཚོ་འགྲེལ་བཤད་ཁིར་ཀའི་མགོ་ན་གི་རེད། དེ་སུ་བསྡད་ན་ར་ང་དེ་མཚན་གང་བསྡད་བཞག་ན་མགོ་ན་ཡ་མེད། ང་དགོང་དག་ཕྱི་པོ་བསྡད་ར་ཨ་མ་མགོ་ན་ཡོད་ར། སྔས་མ་ད་སེ་ང་ཆུ་ཚོད་10་པ་ལ་བེད་ཉལ་དགོས་ཡོད་ད་ར། 10་པ་དང་11་བར་དུ་ལ་ཉལ་དགོས་ཡོད་ར། ཡུན་རིང་པོ་བསྡད་ར་མགོ་ན་ཡོད་ད་ར། ཨ་ནི་དེ་འདྲ་སྤུ་གུ་སྐྱེ་བ་ནས་བྱས་ན་ཡང་ཏིས་དགོང་དག་ཕྱི་པོ་བསྡད་དེ་གོམས་གཤིས་འགྲོ་ཐེ་ཞག་སྤུ་གུ་མཚན་ལ་འོ་མ་སྤྲད་ཡར་ལངས་མར་ལངས་འགྲོ་བྱེད་མཚམས་མཚམས་སྤུ་གུ་ཕྱི་པོ་སྒོར་བྱེད་ཀྱི་ད། འོང་དེ་འདྲ་རེད། ཁོ་ར་མཚན་གང་ཚ་ཁོ་ར་བསྡད་ཐུབ་ཀྱི་རེད་ཟེར་ར། ཨ་ནི་ང་གཉིས་ནང་ནས་སུ་སྡུག་རུས་ཆེ་ཡོད་རེད་ལ་སི། གཅིག་གཉིས་གསུམ། སྡུག་རུས་ལབ་ན། ལས་ཀ་ག་རེ་བྱེད་ན་ཡང་ད། ཨུ་ཚུགས་ཀྱི་ནི། ཨུ་ཚུགས་ཨོ་སུ་ཨུ་ཚུགས་ཆེ་ཡོད་རེད། མ་རེད་མ་རེད་ང་མ་རེད་ཁོ་རེད་ད། ཨ་འདྲ་སྡུག་རུས་ཡོད་རེད་ཨ་འདྲ་སྡུག་རུས་ཡོད་རེད་ཁོ། སྡུག་རུས་དེ་འདྲ་ཚ་བོ་ཡོད་རེད་ད་ཁོ་ལེ་ལོ་མེད་རེད། ཉོབ་ཆོག་ཆོག་སུ་རེད་ས་ང་གཉིས་ནང་ནས། ཉོབ་ཆོག་ཆོག་དེ། ཀི་ཏིང་། ཀི་ཏིང་། ཡ་ཡ། ང་རེད་ཨ་ནི་ང་རང་ར་བ་དེ་བྱས་ན་ང་བསྟན་དགོས། ང་ཏིས་གཅིག་བྱས་ར་ལམ་སང་ཉོབ་ཀྱི་ཡོད་ར། བསམ་བློ་འགྱུར་བ་འགྲོ་ཆོག་ཆོག་འདི་རེད། ད་མི་ཚེ་དང་འདི་གང་ལ་བསམ་བློ་འགྱུར་བ་འགྲོ་ཡ་འདྲ་མ་རེད་ད་ཡང་ཁྱོད་ཚོ། གཅིག་ཟ་སྙིང་བྲོ་ཡོད་ར་ཁོ་གཅིག་ཟ་སྙིང་བྲོ་ཡོད་དེ་ལ་ར་ཁོའི་ཁྱི་ཡོང་ག་ལ་ར་ཡང་ཏིས་ན་ཨ་ད་བཞག་ཞིག་ལ་ཡང་སེམས་པ་འགྱུར་བ་འགྲོ་ཚོད་རེད། ཨ་ཡིན་ག་རེ་ལས་ཀ་ཡིན་ན་ར་ག་རེ་ཉོབ་ཆོག་ཆོག་དེ་ང་རེད། དངུལ་ལ་བདག་པོ་མང་ང་སུ་རྒྱག་གི་རེད་ལ། བདག་པོ་མང་ང་ལབ་ན་ད་སེབ་དངུལ་སེབ་མང་ང་སུས་བྱེད་ཀྱི་རེད་ལ། ང་རེད། ཁོ་རང་དངུལ་པེ་ཤག་གཏོར་ཡས་ལ་ཨེ་འདྲ་དགའ་བོ་ཡོད་རེད། ཆང་ཐ་མ་ཨ་རག་གཏོང་གི་མ་རེད་ད་ར། ཡིན་ན་ཡང་པེ་ཤག་ག་འདྲ་གཏོར་རྒྱུ་ན་ང་ཧ་གོ་མ་སོང་། ད་འདི་ཙམ་ན་ད་ག་རང་དངུལ་སུས་མང་ང་གཏོར་གྱི་རེད་ལ་ཞེ་ར་ད་ག་རང་རེད་ཞེ་ར། ཨ་ནི། དུག་ལོག་མང་ང་སུས་ཉོ་གི་རེད་ལ། གཅིག་དུག་ལོག་མང་ང་། གཉིས་གསུམ། དུག་ལོག་དེ་ཚོ་མང་ང་ང་ཉོ་གི་རེད་ཟེར། དངུལ་གཏོར་ཡ་ཁོ་གཏོར་གི་རེད་ལ། ད་ཁོ་སྒོ་གང་ལ་ག་འདྲས་བབས་ཡིན་ན། དུག་ལོག་ངས་ཁོ་རང་ག་ཅིག་དུག་ལོག་མང་ཆེ་ངས་ཉོ་གི་ཡོད་ཟེར། པེ་ཤ་ཚང་མ་ངས་སྤྲད་དགོས་རེད་ད་ཟེར། སུས་གཏོར་གི་ཡོད་རེད། སུ་ཆོབ་ཚ་བོ་ཡོད་རེད་ས། སུ་ཆོབ་ཚ་བོ། ཆོབ་ཚ་བོ་ནི། ཆོབ་ཚ་བོ་ལབ་ན་འཇོག་ཚ་བོ། འཇོག་ཚ་བོ། གཅིག་གཉིས་གསུམ། ད་སྨྱོན་པ་དེ་ང་རེད་གང་དེ་གང་ཞིག་ཡེ་ཤེས་འཇོག་ཚ་བོ་ཡོད་རེད་ས། ང་གཉིས་བཟོ་ས་དེ་སྙིང་རྗེ་ཐབས་ཆག་ཏོག་ཁ་ལ། སྨྱོན་པ་དེ་ང་རེད་དེ་འཇོག་ཡིན་ན་འཇོག་ཡིན་ན་ཆི་ལ་མི་ཤེས། དེ་ནས་ད་སེམས་ཅན་ལ་སུ་དགའ་བོ་ཡོད་རེད་ས། སེམས་ཅན་ཁ་གི་དགའ་བོ་རེད། སེམས་ཅན་ལ་ཁོ་རང་དགའ་བོ་དཔེ་ཡོད་རེད་ཟེར། ཁྱི་དང་ཞི་མི་དང་དེ་ཚང་མ་ལ། ཁྱི་ལ་ཨེ་འདྲ་དགའ་བོ་ཡོད་རེད་ར། ཡིན་ན་ཡང་སྙིང་རྗེ་ང་ཚ་ཡོད་ས་རེད་ད། ཁོ་ཁྱི་ལ་ཞུ་ཡི་ད། འོ་ན་ང་ག་དུས་ཡིན་ན་ཁྱི་ལ་མ་ཞུ་ཁྱི་ལ་མ་ཞུ་ལ་སྦག་སྦག་འགྲོ་ཡིན་འགྲོ་ཡིན་ལ་ཁྱི་ལ་ཨེ་འདྲ་གཏོང་རྒྱ་ཞུ་ཡིན། བོད་ནང་ལ་ར་ཁ་པར་སུས་མང་ང་བཏང་གི་རེད་ལ་ནང་མི་ལ། སྐྱོབ་ཆེ་སྐྱོབ་དེ་དེ་ཨ་ཕ་ཨ་ཕ་ཡ་ཆེ། གཅིག་གཉིས་གསུམ། ང་རང་ཡིན་པ་རེད། ཁོ་ཡིན་གྱི་ད་ང་བཏང་ས་ཞེ་དྲག་མེད། ཁྱོད་བཏང་གི་ཡ་ཨ་ནི་སྤུན་ཀྱག་བུ་མོ་ག་དུས་ཡིན་ན་ངས་ཤེས་ཀྱི་ཡ། ང་གཉིས་འདྲ་བོ་འདྲ་བོ་ཡིན་གྱི་རེད་བསམ་སོང་ད་གིན་ངས་ལ། ཁོ་ཚོ་ད་ཁོ་ཚོ་མ་ཚ་ཞེ་དྲག་མི་འདུག་བོད་ལ་ང་ག་དུས་ཡིན་ན་ཡང་སྐད་ཆ་བཤད་ཤེས་པ་བསྡད་ཀྱི་རེད། སྐད་ཆ་མ་བཤད་ར་ང་ནང་མི་གི་སྐད་རྒྱག་དུས་ལམ་སང་ག་རེ་སྐད་ཆ་སླེབས་མ་ས་བདེ་བོ་རེད། སྤུ་གུ་བདེ་བོ་རེད། ཡེ་ཤེས་ཁྱེད་གཉིས་བདེ་བོ་རེད། ཁྱེད་གཉིས་ག་རེ་བྱེད་ཀྱི་ཡོད་ར་ནི། ངའི་སྤུན་ཀྱག་དེ་ཚོ་གི་ཨེ་འདྲ་སྐད་ཆ་དྲིས་ར། ཁ་ལག་མང་ང་དེ་སུ་ཟ་གི་རེད་ལ། གཅིག་གཉིས་གསུམ། ཁོ་རང་རེད་ཟེར། མང་པོ་ཟ་གི་ཡོད་མ་ལོ། ངས་མི་གཉིས་གསུམ་གྱི་ཁ་ལག་མ་གཏོགས་ཟ་གི་མེད། ཆུ་ཉ་ཆུ་ཉ་མ་ཉ། དེ། ཁ་ལག་མང་ང་དེ་ཁོ་རང་ཟ་བྱེད་ར། ཨ་ནི། ཕྱི་ལོགས་ལ་འགྲོ་ཡ་ལ་སུ་དགའ་བོ་ཡོད་རེད་ལ། ཕྱི་ལོགས་ལ་འགྲོ་ཡ། གཅིག་ཕྱི་ལོགས་ལ་འགྲོ་ཡ། ཕྱི་ལོགས་ལ་འགྲོ་ཡ་ལ། གཅིག་གཉིས་གསུམ། ངས་ཁྱོད་དགའ་བོ་རེད། ཁྱོད་ང་དགའ་བོ་ཡོད་རེད་ལ། ཁྱོད་ཀྱི་ཕྱི་ལོགས་འགྲོ་རྒྱུ་དགའ་བོ་འདྲ་ཡོད་རེད་ན། འགྲོ་ཐུབ་མ་ཐུབ་ན་ལོགས་ཀ་རེད་ར། འགྲོ་མ་ཐུབ་ན་ལོགས་ཀ་རེད། ངས་ཁོ་འགྲོ་ཡ་དགའ་བོ་འདུག་བསམ་གྱི་འདུག་ཁོ་ག་ཅི་ནས་ལབ་ན། ཡེ་ཤེས་འོ་མ་མི་འདུག་ལབ་ན་ལམ་སང་རྒྱུག་འགྲོ་ཡོད་དོ་ར། དེ་མི་བཀག་ཆེད་དུ་འགྲོ་དགོས་རེད། འགྲོ་རྒྱུ་དགའ་དང་ནི་གི་མ་རེད་ར། རེད་རེད་རེད། ཡིན་ན་ཡང་གཅིག་དེ་ཡར་མར་འཆམ་འཆམ་འགྲོ་ཡ་དང་ཨེ་འདྲས་ཀོ་ཕི་ཤོབ་དང་ཨེ་འདྲས་འགྲོ་ཡ་ལ་ད་ང་རང་ཨེ་འདྲས་དགའ་དྲགས་ཡོད་ར། ཨ་ནི་ཡང་ང་རང་གཉིས་མཚུངས་པོ་དཔེ་ཡོད་རེད། ངས་འགྲོ་ལབ་ན་ཁོ་ལམ་སང་འགྲོ་ལ། ཁོ་འགྲོ་ལབ་ན་ང་འགྲོ་ལ། ལམ་སང་འགྲོ་ཡ་ལ་དགའ་བོ། ང་གཉིས་མཐུན་པའི་ཆ་ག་རེ་འདུག་འདི་ལྟ་ད། འདི་བཞག་ནས། མཐུན་པའི་ཆ། འགྲོ་རྒྱུ་དགའ་བོ། མཐུན་གྱི་འདུག་གཉིས་ཆ་འགྲོ་ཡ་ལ་དཔེ་མཐུན་པོ་ཡོད་རེད། གཉིས་ཆ་ཟ་ཡ་ལ་གཉིས་ཆ་དཔེ་མཐུན་པོ་ཡོད་རེད། ཟ་ད་ང་གཉིས་མིན་ན་མི་ཚང་མ་མཐུན་པོ་ཡོད་རེད། ཟ་གི་མིན། ཟ་ཡ་ལ་མཐུན་པོ་ཡོད་རེད། འགྲོ་ཡ་ལ་དགའ་བོ་ཡོད་རེད། ཨ་མ་སྔོན་མ་ག་ཚོད་འགྲོ་ཡོད་ར། བསྟན་འཛིན་ཤེས་མི་འདི་ག་ད་ཙེ་ཨིན་དོར་ལ་ནི་ཕ་ནི་ཕ་རྒྱ་གར་གྲོང་གསེབ་ཡོད་ད་ཙེ་སྐོར་ར་རྒྱབ་ར། ས་མ་འདི་མ་ཚོ་བ་ཅི་ཀིམ་ལས་ད་དེ་ཚོ་སྐོར་ར་རྒྱབ་ར། ཀེམ་བཞི་པ་ལ་ཆུ་ཅིག་ཡོད་དེ་ལ་སྐོར་ར་རྒྱབ་ར། ད་ཁོ་གཉིད་བྲོ་ཡིན་ཟེར་རོ། ས་ད་གི་དེ་ནི་ཁོ་གཉིད་ཁུག་ཡ་ལ་སྒུག་བསྡད་ཡིན་ད་ར། གཉིད་ཁུག་རུ་བྱེད་མི་འདུག་ད་ཡང་དེ་འདྲ་གཉིད་ཆ་གི་གཉིད་བྲོ་ད་བྲོ་ཡིན་ཟེར། ཉ་ཉ་ཉ། ཉ་ཅེ་ཉ་ཉ། དེ་བས་ཡ། ཉིན་གུང་ཁ་ལག་ཟ་ཚེ་ཆུ་ཚོད་3་པ་ཟིན་འགྲོ་འདུག་ད་ར། ངས་ཁོ་སྤུ་གུ་གཉིད་ཁུག་ཡ་ལ་ས་ད་གི་ནི་སྒུག་སྒུག་སྒུག་ར། ཁོ་གཉིད་ཅིག་ཁུག་རུ་བྱེད་མ་ཟེར་ར། འོ་དེ་ཡིན་པ། ཁ་ལག་མང་ཅིག་ཕྱི་ལོགས་འགྲོ་ཡ་བྱེད་ར། སུ་ལེ་ལོ་ཚ་ཡོད་རེད་ས་ཤུ་གུ་ཁོ་ཉ། སུ་ལེ་ལོ་ཚ་ཡོད་རེད་ས། གཅིག་གཉིས་གསུམ། ཡེ་ཤེས་ངས་ཁྱོད་ལེ་ལོ་ཚ་མཐོང་གི་འདུག་ང་རེད་ལེ། ཁོ་ལེ་ལོ་ཚ་ང་གཅིག་ལས་ཀ་གཅིག་བྱེད་ར་ལམ་སང་ལམ་སང་བྱེད་དགོས་ཉིན་དེ་ཡིན་པ། འོ་དེ་བཞིན་ང་ཁོ་ལ་བ་ཨེ་འདྲ་མང་པོ་ལ་དེ་བྱེད་ད་བྱེད་ད་བྱེད་ད་ལས་ཀ་དེ། ལས་ཀ་ལ་དེ་འདྲ་དེ་ག་རེ་ལབ་དགོས་རེད། ཁོ་རང་ལྷོད་ལྷོད་ཚ་བོ་དཔེ་ཡོད་རེད། མི་ལྷོད་ལྷོད་རེད། འོ་དེ་བཞིན་ང་ང་རྒྱལ་ཚ་བོ་ཡིན་ས་ར། ཨ་ས་ར། ཁ་ལག་མགྱོགས་པོ་སུས་ཟ་ཡི་རེད་ལ། གཅིག་གཉིས་གསུམ། འདོན་འདོན་འདོན་འདོན། ག་འདྲ་མགྱོགས་པོ་ཟ་ཡི་འོ་དེ་གཅིག་ལ་ད། ད་ཡོད་མ་རེད། རྫོགས་ཚར་རེད་དེ་ནི། འོ་ན་ང་གཉིས་ཐུག་པ་གཏོང་གི་ར། ཐུག་པ་འཐེན་ཐུག་འགྲོ་རྒྱ་ཐུག་ག་རེ་ཡིན་ན་གཅིག་གཏོང་གི་ར། ང་ཐུར་མ་རྒྱུས་ཡོད་མ་རེད། ད་ཁོ་ཕོར་པ་གཅིག་ཟ་ཚར། ཁོ་ག་རེ་ལབ་དགོས་རེད། ཁ་ལག་ང་གཅིག་ང་ཁ་ལག་ཚ་བོ་ཚ་བོ་ཟ་ཐུབ་ཀྱི་མེད་ར། ཁོ་ཨེ་འདྲ་མགྱོགས་པོ་ཟ་རེད། ཁ་ལག་ཚ་བོ་ཚ་བོ་ཕ་ཏག་ཕ་ཏག་ཕ་ཏག་ལ་ནི་ཟ་ཐུབ་ཀྱི་རེད་ཟེར་ར། ཡེ་ཤེས་ད། ང་གཉིས་སུ་ཀྲོག་ཀྲོག་ཚ་བོ་ཡོད་རེད་ལ། ཀྲོག་ཀྲོག་ལབ་ན་མགོ་ཚོས་དེ། དབྱིངས་དབྱིངས་ཚ་བོ། ཀྲོག་ཀྲོག་ཧ་མ་གོ་ན་དབྱིངས་རེད་ད་དབྱིངས། དབྱིངས། གཅིག་གཉིས་གསུམ། ང་ག་དེ་དབྱིངས་བཤད་ཟེར་དང་པོ་འོ་དེ་ལ་ད། སྐྲ་དེ་འགྲིག་འདུག་ཨ། གོན་པ་དེ་འགྲིག་འདུག་ཨ་ཟེར་ནས་ང་དེ་འདྲ་བྱས་ཤིག་མེད། འགྲིག་མེད། ཁྱེད་རང་ག་དེ་ཡིན་ན་ཡང་ང་གོན་པ་འདི་དང་འདི་དང་འདི་མཛའ་བོ་འདུག་ལ་ཁྱོད་སྐད་ཆ་དྲི་གི་འདུག་ད། ཁྱོད་འདི་གདོང་པ་ལ་ཞག་རྩི་བྱུག་ཡས་འདྲ་བོ་ད་ཅིག་ཅིག་ཁྱོད་འོ་དེ་ཁྱོད་མང་པོ་དགོས་ཡོད་ད། དེ་ཁྱོད་ཀྲོག་ཀྲོག་ཚ་བོ་མ་རེད། ཞག་རྩི་གཅིག་ད་ཤུགས་ཡ་ཡོད་ན་དེ་ཀྲོག་ཀྲོག་ན་མ་རེད་ད། ང་བུ་མོ་ཀྲོག་ཀྲོག་ཚ་བོ་ལབ་ན་ད་མེག་ཨབ་བྱུག་མིག་སྤུ་བྱུག་ཁ་ལ་ཆུ་བཏུལ་ལ་ཅིག་བྱུག་དེ་ཚང་མ་བྱེད་ཀྱི་རེད། ང་འོ་དེ་བྱེད་ཀྱི་རེད། དེ་དེ་བྱེད་ཀྱི་མི་འདུག་དུག་ལོག་མཛའ་བོ་དེ་ལས་ངས་ག་དེ་སྐད་ཆ་དྲིས་ས་ང་དྲན་པ་མི་འདུག་ད། ཡིན་གྱི་ཆེ་ད་ཡིན་གྱི་ཆེ་ར། ངོས་ལེན་མེད། ཁོ་ང་ཀྲོག་ཀྲོག་ཚ་མཐོང་ཡིན་ཟེར་ད། ང་ཧང་སང་ད། ང་དེ་རིང་མ་ད་ཧོ་མ་སི་ད་དཀོན་མཆོག་གསུམ་ལོ་ཨེ་འདྲ་མང་པོ་འགྲོ་རེད་ད། ལོ་བདུན་བརྒྱད་དགུ། ལོ་དགུ་འགྲོ་ཡི་འདུག་ར། ང་ཁོའི་ཀྲོག་ཀྲོག་ཚ་བོ་ཅིག་མཐོང་ཡོད་ཀྱི་མ་རེད་བསམས། ཅོག་ཙ་ལ། སུ་གིས་སེམས་ཁུར་མང་ང་བྱེད་ཀྱི་རེད་ལ། གཅིག་གཉིས། གསུམ། གསུམ། ཝེ། ད་ཁྱོད་རེད་ང་རེད། ང་རེད་ང་རེད། ད་དྲང་པོ་ལ་ཁོ་དྲང་པོ་ལ་ཡིན་མི་འདུག་ད། ང་ནི། ད་ཆོག་ག་སེམས་ཁུར་མང་ང་ཁོས་བྱེད་ཀྱི་རེད། ཡིན་ན་ཡང་སེམས་ཁུར་བྱེད་ཀྱི་མ་རེད་ལ་ཁོ་མ་རེད། ངས་སེམས་ཁུར་བྱེད་ད་བྱེད་ཀྱི་ད་ར། ང་ལས་ལྷག་ཁོ་དེ་ཡོད་རེད། སེམས་པ་ནང་ལ་དེ་སེམས་ཁུར་བྱེད་ད་ཅིག་ཡོད། འོ་དེ་ཁོ་རང་མང་ང་ཡོད་རེད། ང་ཚོ་ད་ཏིས་ན་ར་ལམ་སང་སྨན་ལེན་ག་རྒྱུ་རེད། ཅིག་ཅིག་ཅིག་ད་གང་ལྟར་ཚང་མ་ཁོ་རང་སེམས་ཁུར་དེ་ཁོ་རང་ཆེ་ཡོད་རེད། ད་ཉན་ཨ། ཁ་པར་སུ་མང་ང་ལྟ་གི་རེད་ལ་ཤ། གཅིག་གཉིས་གསུམ། ཁོ་རང་རེད་ཟེར། ཁོ་རང་ཁ་པར་ཨེ་འདྲ་མང་པོ་ལྟ་ཡི་འདུག་ཁྱེད་ཚོ་ཏིས་ལབ་མ་གཏོགས་ཁོ་ལ་ཁ་པར་མ་ལྟ་ཟེར་ལབ་མ་གཏོགས། ཁོ་ལྟ་གི་མ་རེད། ཤི་ཀ་ལྟ་གི་མ་རེད། ང་ལྟ་ད་ལྟ་ཡི་ཡོད་ད་ར། ཡིན་ན་ཡང་ཁོ་འདྲ་བོ་ད་ང་ཨེ་འདྲ་ལྟ་ཐུབ་མེད། མང་པོ་ལྟ་མ་ཨེ་འདྲ་ཉལ་ནི་ལྟ་ན་ང་མིག་ཆུ་ཤོར་གི་འདུག་ཁོ་ཨེ་འདྲ་བྱེད་གི་མི་འདུག་ད། ད་དེ་འདྲ་བྱེད་མཉམ་དུ་ཡོད་རེད་ཟེར། རྩེད་མོ་ནང་ལོགས་ལ་ང་ཚོ་རྩེད་མོ་ནང་ལོགས་ལ། འོ་འདི་ལ་ཟེར་ར། ཨ་ནི། ཨ་ཀ་ཨ་ཀ། དེ་ག་རེ་ཟ། ཁྱིམ་ཚང་ལ་སུས་ཀྱིས་འགན་མང་ང་འཁྱེར་གྱི་རེད་ཟེར། ང་ཚོ་ནང་ལ། གཅིག་གཉིས་གསུམ། ངས་མང་ང་འཁྱེར་གྱི་རེད། ངས་ཁྱོད་འཁྱེར་གྱི་འདུག་ཟེར། ད་ང་གཉིས་ཆ་འདྲ་བོ་འདྲ་ཕྱེད་ཀ་ཕྱེད་ཀ་འཁྱེར་གྱི་ཡོད་རེད། ངས་ལྟ་ན་ཁོས་ཁྱིམ་ཚང་འགན་མང་ང་འཁུར་གྱི་འདུག་བསམ་གྱི་འདུག་ར། ཁོས་ཀྱིས་ང་མང་ང་འགན་འཁུར་གྱི་འདུག་བསམ་ཡིན་གྱི་རེད། ཡ་ཡ་ད་རྣམ་པ་ཚོ་ད་གམ་ཅིག་ཡིན། ད་འདི་ལ་མཚམས་བཞག་ཡིན་ར། ག་ཕྱིན་ན་ན་འདི་དེ་དུས་ཆེན་གཉིད་བྲོ་ཤག་ཆུ་ཚོད་ཉིན་གུང་ཁ་ལག་ཟ་ད་གི་ཆུ་ཚོད་12་ཕྱེད་ཀ་ཟ་ཡིན་པ། ཁོ་གཉིད་ཁུག་ཡ་ལ་ང་ཚོ་སྒུག་བསྡད་ཡིན་པ། གཉིད་ཁུག་ཁུག་ཅི་བྱེད་མ་ཟེར་ར། ཨ་ནི་ད་ཁོ་ཆུ་ཚོད་3་པ་ཟིན་འགྲོ་འདུག་གཉིད་བྲོ་གི་ཡོད་ཟེར་རེད། བཱའི་བཱའི་ཟེར་ཆེ། ང་ད་གཉིད་ཁོ་གཉིད་ཅེས་ཉལ་གོ་ར། བཱའི་བཱའི། བཱའི་ལ་ད་བའི་སྣ་ཁུག་བྲུས་འདུག་ཨ་མ་གི་རིགས་འདི་དེ་འདྲ་ནི་གོས་ཚ་ཤག་བཱའི་ལ་ཁོ་ཚོ་ལ་ཧྥེན་གི་ཆེ། ཨུ་ཨ་ཆེ། ཨུ་ཨ་ཆེ་ད། ཨུ་ཨ་ཆེ། ཨུ་ཨ་ཆེ་ད། མགྱོགས་པོ་བྱེད་མགྱོགས་པོ་བྱེད། སུ་འདྲ་བོ་འདུག་ངའི་སྤུ་གུ་འདི་སུ་འདྲ་བོ་འདུག་ང་འདྲ་བོ་འདུག་ཡེ་ཤེས་འདྲ་བོ་འདུག་དེ་གི་ངའི་ཨ་ཁུ་གི་ཡེ་ཤེས་འདྲ་བོ་འདུག་ལ། མི་མང་ཆེ་ཡེ་ཤེས་འདྲ་བོ་འདུག་ཨ་ཡིན་ཅི།